སྲིད་འཛིན་གྱི་དམག་འཐབ་དབང་ཆ་ནི་ཨ་རིའི་གྲོས་ཚོགས་ཀྱིས་སྲིད་འཛིན་ལ་སྤྲད་པའི་གནད་འགག་ཅན་གྱི་དབང་ཆ་ཞིག་ཡིན་ཞིང་། 1991ལོའི་མཚོ་ཁའི་དམག་འཐབ་དང་2003ལོའི་ཨི་རག་གི་དམག་འཐབ་ཀྱི་ཁྲོད་དུ་སྲིད་འཛིན་གྱིས་དམག་འཐབ་དབང་ཆ་འདི་སྤྱད་ཡོད་པ་དང་། མ་འོངས་པར་རིམ་བཞིན་འདིའི་ཁོངས་ཀྱི་དབང་ཚད་ཁག་ཅིག་མེད་པར་འགྲོ་སྲིད་པའི་ཚོད་དཔག་བྱེད་བཞིན་པ་རེད། ཨ་རིའི་གྲོས་ཚོགས་གོང་མའི་དམངས་གཙོ་སྲིད་དོན་ཚོགས་པའི་ཚོགས་གཙོ་ཆག་ཤུ་མར་གྱིས། Americans are tired of endless wars in the Middle East. རྒྱུན་ཆད་མེད་པའི་དཀྱིལ་ཤར་ཡུལ་གྲུའི་དམག་འཐབ་ཀྱིས་ཨ་རིའི་མི་རྣམས་ཐང་ཆད་དུ་བཅུག་ཡོད། ད་ལྟ་ཡིན་ན་ཡང་སྲིད་འཛིན་གྱི་དམག་ཤུགས་སྤྱོད་རྒྱུའི་དབང་ཆ་འདི་སྔར་བཞིན་གནས་ཡོད་པས། མ་འོངས་པར་འཛིན་སྐྱོང་གཞུང་གང་རུང་གིས་དབང་ཆ་འདི་ལོག་སྤྱོད་བྱ་སྲིད་པ་རེད་ཟེར། སྲིད་འཛིན་གྱིས་དམག་ཤུགས་སྤྱད་ཆོག་པའི་ཁེ་དབང་འདིའི་འོག་ཏུ་གྲོས་ཚོགས་ཀྱི་ཆོག་མཆན་མེད་པའི་འོག་ཏུ་སྲིད་འཛིན་གྱིས་དམག་འཐབ་བྱ་རྒྱུའི་ཐག་བཅད་ཆོག་པས་ན། གྲོས་ཚོགས་འཐུས་མི་ཁག་ཅིག་གིས་སྲིད་འཛིན་གྱི་ཁྲིམས་ཐོག་གི་དབང་ཆ་འདི་ནི་དུས་ཚོད་ཡོལ་བ་ཞིག་ཡིན་པས་མེད་པར་བཟོ་དགོས་པའི་གྲོས་འགོ་འདོན་བཞིན་པ་རེད། ཡིན་ན་ཡང་ཨ་རིའི་གྲོས་ཚོགས་གོང་མའི་སྤྱི་མཐུན་སྲིད་དོན་ཚོགས་པའི་འཐུས་མི་ཁག་ཅིག་གིས། གལ་སྲིད་སྲིད་འཛིན་གྱིས་དམག་ཤུགས་སྤྱད་ཆོག་པའི་ཁྲིམས་ཀྱི་དབང་ཆ་འདི་མེད་པར་བཟོས་ཚེ། གློ་བུར་དུ་ཛ་དྲག་ཅན་གྱི་གནད་དོན་བྱུང་སྐབས། སྲིད་འཛིན་ལ་གནད་དོན་དེ་མྱུར་དུ་སེལ་ཐབས་ཀྱི་གདམ་ག་མི་འདུག་ཅེས་ཁྲིམས་གཞི་དེ་མེད་པར་བཟོ་རྒྱུར་ངོ་རྒོལ་བྱེད་བཞིན་པ་རེད། ཨ་རིའི་རྩ་ཁྲིམས་སུ་སྲིད་འཛིན་ལ་སྤྱི་ཁྱབ་དམག་དཔོན་གྱི་གོ་གནས་སྤྲད་ཅིང་། འདས་པའི་དུས་ཡུན་རིང་པོའི་ནང་སྲིད་འཛིན་དག་གིས་གྲོས་ཚོགས་ཀྱི་ཆོག་མཆན་མེད་པའི་ངང་དེ་ལྟར་དམག་འཐབ་བྱས་མྱོང་ན་ཡང་། གྲོས་ཚོགས་ཀྱིས་ངོ་རྒོལ་བྱས་པ་མཐོང་དཀོན་པོ་རུ་གྱུར་ཡོད་པ་རེད། ད་ལྟ་ཨ་རིའི་ཁྲིམས་ཐོག་ནས་སྲིད་འཛིན་གྱིས་དམག་ཤུགས་སྤྱད་ཆོག་པའི་དབང་ཆ་འདི་མེད་པར་བཟོ་མིན་གྱི་ཐད་ནས་ཀྱང་། ཕྱོགས་གཅིག་ནས་མ་འོངས་པར་སྲིད་འཛིན་གང་རུང་གིས་དབང་ཆ་འདི་ལོག་སྤྱོད་བྱས་ཏེ། འོས་མིན་གྱི་ཉེན་ཁ་མི་སློང་རྒྱུར་འགན་སྲུང་ཐུབ་པ་བྱ་རྒྱུ་དང་། ཡང་ཕྱོགས་གཞན་ཞིག་ནས་ཨ་རིའི་དམག་དཔུང་དང་བཅས་པར་ཕྱིའི་དམག་ཤུགས་ཀྱིས་གློ་བུར་བའི་གནོད་པ་ཐེབས་སྐབས། སྲིད་འཛིན་གྱིས་གང་མགྱོགས་ཀྱི་ངང་ཡ་ལན་སློག་ནས་གནད་དོན་ཐག་གཅོད་བྱ་རྒྱུར་འགན་སྲུང་ཐུབ་པ་བྱ་དགོས་ཀྱི་ཡོད་པ་རེད། གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་འགན་འཛིན་བོ་བི་མེ་ནེན་ཌེ་ཛི་ཡིས། That Iran poses to us and to our ཨི་རན་གྱིས་ང་ཚོའི་མཐུན་གྲོགས་དག་ལ་གནོད་སྐྱེལ་བཞིན་པ་སྣང་མེད་དུ་མི་གཏོང་བར། དགོས་ངེས་ཀྱི་ཡ་ལན་སློག་རྒྱུ་གལ་ཆེ་མོད། ཡིན་ན་ཡང་ཁྲིམས་གཞི་འདི་མེད་པར་བཟོས་པས་ང་ཚོས་ཨ་རིའི་ཁེ་ཕན་སྲུང་རྒྱུ་དང་། ཨི་རན་ལ་ཁ་གཏད་འཇལ་རྒྱུའི་ནུས་པར་ཤུགས་རྐྱེན་ཐེབས་མི་སྲིད་ཅེས་བཤད་འདུག། On our ability to defend U.S. interests against Iran. དེ་སྔོན་ཁྲིམས་གཞི་འདི་མེད་པར་བཟོ་ཐབས་ཀྱི་གྲོས་བསྡུར་མང་པོ་བྱས་ན་ཡང་ལེགས་འགྲུབ་བྱུང་མེད་ཅིང་། བདུན་ཕྲག་འདིའི་མཇུག་ཏུ་ཡང་བསྐྱར་ཁྲིམས་གཞི་འདི་མེད་པར་གཏོང་ཐབས་ལ་འོས་ཤོག་འཕེན་སྲིད་པའི་ཚོད་དཔག་བྱེད་བཞིན་པ་རེད། སྤྱིར་བཏང་ཁྲིམས་གཞི་འདི་མེད་པར་བཟོ་རྒྱུར་ཨ་རིའི་སྲིད་དོན་ཚོགས་པ་གཉིས་ཀྱི་ངོས་ནས་རྒྱབ་སྐྱོར་ཐོབ་ཀྱི་ཡོད་ན་ཡང་། འདིའི་ཐད་ངོ་རྒོལ་བྱེད་མཁན་གྱི་འཐུས་མི་ཡང་ཁག་ཅིག་ཡོད་ཅིང་། ཁྲིམས་གཞི་འདི་མེད་པར་བཟོ་རྒྱུར་གྲོས་ཚོགས་གོང་མའི་ནང་རྒྱལ་ཁ་ཐོབ་པའི་དབང་དུ་བཏང་རུང་། ད་དུང་མུ་མཐུད་ནས་གྲོས་ཚོགས་འོག་མའི་ནང་ཆོག་མཆན་ཐོབ་དགོས་ཀྱི་ཡོད་པ་རེད།